གྲོང་ཁྱེར་མི་ནི་པོ་ལིས་ཀྱི་སྲང་ལམ་ནས་ཁོང་ཁྲོ་དེ་འཛམ་གླིང་རྒྱ་ཁྱབ་ནང་ཁྱབ་སྟེ་བསྒྱུར་བཅོས་ཆེད་གོ་ལའི་སྟོབས་ཤུགས་ཆགས་ཡོད་པ་རེད། དེར་སོང་ཉེན་རྟོག་པའི་དཔོན་རིགས་ཟུར་པ་ཌེ་རིག་ཤོ་ཝན་ཐོག་མི་བསད་པའི་ནག་ཉེས་ར་སྤྲོད་བྱས་པ་དེ་ཡིས་དྲང་བདེན་མཁོ་སྤྲོད་བྱས་ཡོད་ན། It's a step in the right direction, but we must དེ་ནི་ཁ་ཕྱོགས་ཏག་ཏག་ཞིག་གི་གོམ་སྟབས་ཤིག་ཡིན་པ་དང་། འོན་ཀྱང་ང་ཚོར་ངེས་པར་དུ་བཅོས་བསྒྱུར་ངོ་མ་དགོས་པ་དང་། ཁྱེད་རང་གིས་མི་རིགས་རིང་ལུགས་བཅོས་བསྒྱུར་གཏོང་ཐུབ་རྒྱུ་མིན་པ་དང་། མི་རིགས་དཀར་པོ་ཕྱོགས་འཛིན་ཁྱེད་རང་གིས་བཅོས་བསྒྱུར་གཏོང་ཐུབ་རྒྱུ་མིན་པ་རེད། འོན་ཀྱང་མི་སེར་སྤེལ་བའི་ལོ་ངོ་བརྒྱ་ཕྲག་མང་པོའི་བྱུང་རབས་ནང་རྩ་བ་ཡོད་པའི་མི་རིགས་རིང་ལུགས་རྩ་མེད་བཟོ་རྒྱུ་དེ་དྲི་བ་ཞིག་མུ་མཐུད་གནས་ཡོད་པ་རེད། དབྱིན་ཡུལ་ནང་འདྲ་སྐུ་དེ་ཚོ་དམིགས་འབེན་ཆགས་པ་དང་། བྲན་གཡོག་ཚོང་པ་ཨེ་ཌ་ཝར་ཀོ་སི་ཊོན་ལ་དྲན་རྟེན་དེ་གྲོང་ཁྱེར་སྦྲུ་སེལ་ནང་རྩ་གཏོར་བཏང་ཡོད་པ་རེད། སྒྱུ་རྩལ་བ་ཧེ་ལེན་ཝིལ་སོན་རོ་ཡིས་དེའི་ཚབ་ཏུ་ཇོར་ཇི་ཕ་ལོ་ཡིཌ་ཀྱི་འདྲ་པར་ཞིག་བཞག་ཡོད་པ་རེད། So even though this is a victory in རྩ་བའི་འདི་ནི་ཨ་མི་རི་ཀ་ནང་དང་མི་རིགས་ནག་པོ་དང་ང་ཚོར་རྒྱལ་ཁ་ཞིག་ཡིན་པ་ན། མི་རིགས་ནག་པོ་གཞན་ཞིག་རྐྱེན་ལམ་དུ་བཏང་བར་ཌེ་རིག་ཤོ་ཝན་ནག་ཉེས་ར་སྤྲོད་བྱུང་བར་ཇོར་ཇི་ཕ་ལོ་ཡིཌ་ལ་བརྩི་མཐོང་དང་འགྲོ་སྐྱོད་བྱ་རྒྱུའི་ལམ་ཐག་རིང་པོ་ཡོད་པ་དང་། ང་ཚོ་འདིར་མཚམས་འཇོག་བྱ་རྒྱུ་མིན། མར་ཝིན་རིས་2016ལོར་གྲོང་ཁྱེར་སྦྲུ་སེལ་གྱི་སྤྱི་ཁྱབ་ལ་འོས་འདེམས་བྱུང་ཡོད་པ་དང་། དེ་ནི་ཡུ་རོབ་ཀྱི་གྲོང་ཁྱེར་ཆེ་ཁག་གང་ཞིག་གི་ནང་མི་རིགས་ནག་པོ་ཞིག་སྤྱི་ཁྱབ་ལས་འཛིན་གནང་བ་ཐོག་མ་ཡིན་པ་རེད། This kind of image, this narrative around black men being a threat and འདྲ་སྐུ་འདི་དང་མི་རིགས་ནག་པོ་འཇིག་ཉེན་ཡིན་པའི་ལོ་རྒྱུས་ཀྱི་གཏམ་བཤད་འདིས་དམིགས་བཀར་དུ་ནག་ཅན་གྱི་ཁྲིམས་ལུགས་ནང་ཁོང་ཚོའི་ཚེ་སྲོག་ལ་རིན་ཐང་ཆུང་བ་ཡོད་པ་དང་། ཡིན་ནའི་སྤྱི་ཡོངས་ཀྱི་སྤྱི་ཚོགས་ད་ལྟ་ང་ཚོའི་མཉམ་ཡོད་པ་དང་། དེ་ལས་བརྒལ་བའི་ཇི་འདྲ་བྱ་རྒྱུ་དང་། ལོ་ངོ་བརྒྱ་ཕྲག་མང་པོའི་རྗེས་ང་ཚོའི་མདུན་སྐྱོད་ཇི་འདྲ་བྱ་མིན་དེ་ང་ཚོར་གདོང་ལེན་ཆེན་པོ་ཞིག་ཡིན་པ་དང་། ངའི་བསམ་པར་དེར་ལན་སྟབས་བདེ་དང་ལས་སླ་པོ་གང་ཞིག་ཡོད་པ་རེད་བསམ་གྱི་མི་འདུག་ལོ་ན་24ཡིན་པ་ཨ་ད་མ་ཐོ་རོ་རོ་2016ལོར་ཧྥ་རན་སི་གི་ཉེན་རྟོག་པའི་དོ་དམ་ནང་འདས་གྲོངས་སུ་གྱུར་ཡོད་པ་དང་། ཐོ་རོ་རོ་ཡི་ནང་མིའི་འགྲེལ་བརྗོད་གནང་ཡ་ལ། དཔོན་རིགས་ཚོས་གནས་འཛིན་བྱེད་པའི་སྐབས་དབུགས་སུབ་ཐེབས་ཡོད་པ་དང་། ཉེན་རྟོག་པས་དེར་ཤུགས་དྲག་ཆེན་པོས་དགག་བྱ་བྱེད་ཀྱི་ཡོད་པ་རེད། དོན་རྐྱེན་དེའི་ནང་སུ་ཞིག་ལ་ཉེས་འཛུགས་བྱས་མེད་པ་དང་། ཞིབ་འཇུག་མུ་མཐུད་བྱ་བཞིན་ཡོད་པ་རེད། ཇོར་ཇི་ཕ་ལོ་ཡིཌ་དང་ཨ་ད་མ་ཐོ་རོ་རོ་ལ་དྲང་བདེན་དགོས་པའི་དགོས་འདུན་བཏོན་ཏེ། སྔ་ལོ་ཧྥ་རན་སི་རྒྱལ་ཁབ་ནང་ངོ་རྒོལ་ལས་འགུལ་གྱེན་ལངས་བྱུང་ཡོད་པ་རེད། ཁྱད་པར་གཙོ་བོ་གཅིག་ཡོད་པ་ཁོང་གི་ནང་མི་གིས་འགྲེལ་བརྗོད་གནང་འདུག་གསལ་པོར་གལ་སྲིད་བརྙན་ཐུང་ཡོད་པ་ཡིན་ན་གནས་སྟངས་དེ་མི་འདྲ་བ་ཡོང་རྒྱུ་ཡིན་པ་རེད། ཧྥ་རན་སི་དང་འཛམ་གླིང་ནང་བརྙན་ཐུང་མེད་པའི་གནས་ཚུལ་ཇི་ཙམ་ཡོད་ན། འཆི་སྐྱོན་དང་གནོད་འཚེ་ཕོག་པ་འདི་ཚོ་ང་ཚོས་གང་བྱེད་དགོས་སམ། ལྷོ་ཨ་ཧྥེ་རི་ཀ་ནང་མི་རིགས་ནག་པོའི་སྤྱི་ཚོགས་ནང་འཚོ་སྡོད་བྱེད་མཁན་མང་པོ་ཞིག་གིས་ཉེན་རྟོག་པའི་གདུག་རྩུབ་ཀྱི་བྱ་སྤྱོད་དེ་ནི་ནད་རིགས་བྱེ་བྲག་ཞིག་ཡིན་པ་བརྗོད་ཀྱི་ཡོད་པ་དང་། ཡིན་ནའི་མི་རིགས་ཀྱི་བསམ་བློའི་ཐོག་ནས་མིན་པ་བརྗོད་ཀྱི་ཡོད་པ་རེད། མི་འདྲ་བ་སམ་སྣ་ཚོགས་དོན་གཉེར་བ་ཨ་སན་ཏྲ་གའོ་ཤང་ཡིས་ཇོར་ཇི་ཕ་ལོ་ཡིཌ་འཆི་སྐྱོན་བྱུང་བ་དེ་སྐབས་གཅིག་མི་རིགས་དབྱེ་འབྱེད་འོག་ཡོད་པའི་རྒྱལ་ཁབ་དེའི་ནང་སྦིར་སྒྲ་སྒྲོག་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། Globally, we feel the yoke of white supremacy. We feel the foot on our necks as black people. And so when འཛམ་གླིང་སྤྱི་ཡོངས་ཐོག་མི་རིགས་ནག་པོ་ཡིན་པའི་ཆ་ནས་མི་རིགས་དཀར་པོའི་ཕྱོགས་འཛིན་གྱི་གཉའ་ཤིང་དང་རྐང་པ་ང་ཚོའི་མཇིང་པ་ཐོག་ཚོར་གྱི་འདུག། དེ་ནས་འདི་ལྟ་བུའི་དོན་རྐྱེན་བྱུང་བའི་སྐབས་ཁོང་ཚོས་དེ་ཆེ་རུ་བཏང་བ་དང་། མི་རིགས་ནག་པོ་ཡིན་པའི་ཆ་ནས་གོ་ལ་རྒྱ་ཁྱབ་ནང་ང་ཚོར་ཐུན་མོང་གི་དཀའ་སྡུག་ཡོད་པ་ང་ཚོར་དྲན་སྐུལ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་རང་གི་འཚེ་བའི་ལོ་རྒྱུས་སྐོར་བསམ་ཞིབ་བྱེད་པའི་སྐབས། དམིགས་བཀར་དུ་ལྷོ་ཨ་ཧྥེ་རི་ཀ་ནང་དང་། དེ་བཞིན་གོ་ལ་སྤྱི་ཡོངས་ནང་མི་རིགས་དཀར་པོའི་ཕྱོགས་འཛིན་གྱི་བློ་སྤོབས་ཆུང་རུ་འགྲོ་རྒྱུ་ང་ཚོས་རེ་བ་བྱེད་ཀྱི་ཡོད། ཇོར་ཇི་ཕ་ལོ་ཡིཌ་རྐྱེན་ལམ་དུ་བཏང་བའི་སྡུག་བསྔལ་དེ་འཛམ་གླིང་རྒྱ་ཁྱབ་ནང་ཚོར་བ་ལྟར། ཡིད་སྐྱོའི་འདས་གྲོངས་དེ་དྲང་བདེན་དང་འདྲ་མཉམ་ཡོང་རྒྱུའི་ལམ་ཐག་རིང་པོའི་དོན་སྙིང་ལྡན་པའི་བསྒྱུར་བཅོས་ཀྱི་སྐུལ་འདེད་ཞིག་ལ་འགྱུར་སྲིད་པའི་མཉམ་སྤྱོད་ཀྱི་རེ་བ་བྱེད་ཀྱི་ཡོད་པ་རེད། གསར་འགོད་པ་ཧན་རི་རིཆ་ཝེལ་གྱིས་སྤེལ་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།